ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་རྒྱ་གར་དུ་ཟླ་བ་འདིར་རང་ལོ་18་ཡན་ཆད་ཀྱི་རྒན་པ་རྣམས་ལ་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་ནི་ལས་ཀ་གཞི་རྒྱ་ཆེན་པོ་ཆགས་ཡོད་པ་རེད། The situation is extremely grim. ནིའུ་ལྡི་ལིར་སྡོད་མཁན་ས་ཧིལ་ཀ་པུར་གྱིས་གནས་སྟངས་ཧ་ཅང་སྐྱོ་བོ་ཡིན་ཙང་ཚིག་གིས་མ་འདང་བའི་གནས་སྟངས་ཧ་ཅང་སྐྱོ་བོ་ཆགས་བསྡད་ཡོད་རེད་ཅེས་བརྗོད་ཡོད་པ་དང་། ལྟ་སྐྱོང་བྱེད་རྒྱུའི་ལམ་ལུགས་ནི་གས་ཆག་ཤོར་གྲབས་ཡོད་པ་དང་། དེར་བརྟེན་ང་ཚོས་སྨན་ཁབ་གང་མགྱོགས་མགྱོགས་རག་ཐབས་བྱེད་ཀྱི་ཡོད་ཅེས་བརྗོད་འདུག་འོན་ཀྱང་མངའ་སྡེ་ཁག་ཅིག་གིས་ལོ་18་ཡན་ཆད་ལ་སྨན་ཁབ་བརྒྱབ་ཐུབ་ཀྱི་མེད་པ་བཤད་ཡོད། དེའི་རྒྱུ་མཚན་ནི་མངའ་སྡེ་དེ་ཚོའི་ནང་ལ་ལོ་རྒན་པ་རྣམས་ལ་ཡང་སྨན་ཁབ་མ་འདང་བའི་རྐྱེན་གྱིས་སྨན་ཁབ་བརྒྱབ་ཐུབ་མེད་པ་རེད་འདུག་སྤྱིར་རྒྱ་གར་ནི་འཛམ་གླིང་ནང་སྔོན་འགོག་སྨན་ཁབ་ཕོན་ཆེ་ཤོས་བཟོ་མཁན་གྱི་རྒྱལ་ཁབ་ཞིག་ཡིན་ཀྱང་། རྒྱལ་ཁབ་ནང་ནས་བཟོས་པའི་སྨན་ཁབ་ལ་བརྟེན་གྱི་ཡོད་པ་དང་། ཟླ་བ་རེ་རེ་ལ་སྨན་ཁབ་ཐུན་ས་ཡ་70་བཟོ་ཡི་ཡོད་ཀྱང་། མི་འབོར་ལ་གཞིགས་པའི་དགོས་མཁོ་ཡོད་པ་ལྟར་སྨན་ཁབ་འདང་གི་མེད་པ་རེད་འདུག་ནིའུ་ལྡི་ལིར་རྟེན་གཞི་བྱས་པ་མི་དམངས་འཕྲོད་བསྟེན་ཐེབས་རྩའི་འགན་འཛིན་ཁེ་ཤྲི་ནཱཐ་རེ་ཌི་ཡིས། And if you take the 18 to 44 year age group, who are the new entrants into the program, རང་ལོ་18་ནས་44་བར་གྱི་མི་རྣམས་ནི་སྨན་ཁབ་བརྒྱབ་རྒྱུའི་ལས་གཞིའི་ཁོངས་སུ་ཚུད་པ་སྡེ་ཚན་གསར་པ་རྣམས་ཆགས་ཡོད་པ་ནི་མི་ས་ཡ་595་སྐོར་བཤད་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོས་སྨན་ཁབ་ཐུན་ཐེར་འབུམ་གཅིག་དང་ཚེག་གཉིས་སྐོར་བཤད་ཀྱི་ཡོད་པ་དེ་ནི་ལས་དོན་ཧ་ལས་པའི་རྒྱ་ཆེན་པོ་ཡིན་པ་དང་། ང་ཚོས་གསོག་ཉར་བྱས་པའི་སྨན་ཁབ་ཀྱིས་འདང་ཐུབ་ཀྱི་མེད་རེད་ཅེས་བརྗོད་འདུག་རྒྱ་གར་གཞུང་གིས་ཕྱི་རྒྱལ་ཁབ་ནས་སྨན་ཁབ་ཐབས་ཤེས་བཏང་འདུག་པས། བདུན་ཕྲག་འདིར་ཨུ་རུ་སུ་ནས་བཟོས་པའི་སྨན་ཁབ་སི་པུ་ཊ་ནིག་5་གི་དོ་པོ་རྒྱ་གར་དུ་འབྱོར་ཡོད་པ་དང་། རྒྱལ་ཁབ་ནང་ནས་སྨན་ཁབ་བཟོ་མགྱོགས་རུ་བཏང་ཡོད། འོན་ཀྱང་སྨན་ཁབ་མ་འདང་པའི་སྟོང་ཆ་སྐོང་རྒྱུར་ཟླ་བ་མང་པོ་འགོར་སྲིད་པ་རེད་འདུག་གནད་དོན་མཁས་པས་རྒྱ་གར་ནང་དེ་སྔོན་ནད་པ་ཉུང་དུ་ཕྱིན་པའི་སྐབས་ལ་ནད་ཡམས་སིང་དྲག་ཆགས་གྲབས་ཡོད་པ་བཤད་པ་ནི་ཧོལ་རྒྱུག་ཆགས་ཡོད་པ་དང་། སྔོན་འགོག་སྨན་ཁབ་ཐུན་ས་ཡ་65་ཙམ་རྒྱལ་ཁབ་གཞན་ལ་བཏང་སྟེ་སྔོན་འགོག་སྨན་ཁབ་སྤྲད་དེ་འགན་འཁྲི་ལ་ཤུགས་རྒྱག་ཡོད་པ་རེད། I think it was sort of ཁོང་ཚོས་ང་ཚོར་ནད་ཡམས་ཐེངས་གཉིས་པ་འབྱུང་ཉེན་ཡོད་པ་བསམ་བློ་བཏང་མེད་རེད་དྲན་གྱི་ཡོད། དེར་བརྟེན་གཙོ་བོ་སྨན་ཁབ་རིམ་བཞིན་རྒྱག་རྒྱུའི་འཆར་གཞི་བཏིང་བ་དང་། གྲ་རྒྱས་པོའི་སྒོ་ནས་ཕྱི་རྒྱལ་ལ་སྨན་ཁབ་བཏང་བ་རེད་ཅེས་འཕྲོད་བསྟེན་སྐོར་ཉམས་ཞིབ་དང་སྲིད་ཇུས་བཟོ་མཁན་གྱི་ཐེབས་རྩའི་འགན་འཛིན་རེ་ཌི་ཡིས་བརྗོད་འདུག་མི་འབོར་གྱི་བརྒྱ་ཆ་མང་བར་སྨན་ཁབ་ཐོབ་ཁག་པོ་ཡོད་པར་བརྟེན། ནད་ཡམས་ནས་སྲུང་སྐྱོབ་ཡག་པོ་མེད་པ་གསལ་པོ་ཡིན་པ་དང་། ནད་ཡམས་རིམ་པ་གཉིས་པ་ཁྱབ་པའི་སྐབས་ལ་མི་འབོར་གྱི་བརྒྱ་ཆ་2་ལ་སྨན་ཁབ་ཐུན་ཆ་ཚང་ཐོབ་ཚར་ཡོད་པ་དང་། མི་འབོར་གྱི་བརྒྱ་ཆ་10་ལ་སྨན་ཁབ་ཐུན་དང་པོ་ཐོབ་ཚར་ཡོད་པ་རེད་འདུག་གྲོང་ཁྱེར་ནིའུ་ལྡི་ལིའི་སྨན་ཁང་ཁག་དང་ཕུང་པོ་སྐྲག་སར་ནད་པ་ཤིན་ཏུ་མང་པོ་འདས་གྲོངས་ཕྱིན་ནས་ནུས་པ་མ་འདང་བའི་མཚམས་ལ་སླེབས་ཡོད། I deleted the social media apps for about ནིའུ་ལྡི་ལི་ནས་ཕི་ཡུཤ་ཁུ་མར་གྱིས། ངས་བདུན་ཕྲག་སྔོན་མར་སྤྱི་ཚོགས་དྲ་རྒྱའི་མཉེན་ཆས་རྣམས་ནག་བསུབ་བཏང་པ་ཡིན། གང་ཡིན་ཟེར་ན་ཊུའི་ཊར་སོགས་ཁ་ཕྱེ་བའི་སྐབས་ལ་གནས་ཚུལ་སྐྱོ་པོ་མང་དྲགས་ནས་ལྟ་མི་ཕོད་པ་ཆགས་སོང་། ཡིན་ན་ཡང་མི་མང་པོས་སྡིངས་ཆ་དེ་ཚོའི་བརྒྱུད་ནས་རོགས་པ་འཚོལ་གྱི་ཡོད་པར་བརྟེན། ངས་རོགས་པ་བྱེད་འདོད་ཡོད་ཙང་བསྐྱར་དུ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་པ་ཡིན། ངེས་གཏན་མེད་པའི་དུས་ཚོད་ཤར་ཡོད་རེད་ཅེས་བརྗོད་འདུག་ད་ལྟ་ཡང་སྨན་ཁང་ཁག་ཏུ་ཉལ་ཁྲི་དང་སྨན་ཨོག་སི་ཇན་རྣམས་འཚོ་རླུང་མ་འདང་བའི་དཀའ་ངལ་མུ་མཐུད་ནས་འཕྲད་བཞིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཨན་ཇི་ན་ཕ་སི་རི་ཇ་ཡིས་བཏང་པའི་གནས་ཚུལ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།